འོ་ཨ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་10་པ་དེ་གཅིག་བཟོས་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕི་ན་ད་ད་ལྟ་ང་ཚོ་གནས་སྟངས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕི་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕི་ན་ད་གནས་སྟངས་འདྲ་བོ་དེ་ད་ལྟ་མདང་དགོང་ད་ངས་བརྙན་ཐུང་9་པ་གི་ནང་ལ་བཤད་པ་ནང་ལྟར་གྱི་ད་ད་ལྟ་མདང་དགོང་དུ་ད་ང་ཚོ་ད་ལྟ་ས་ཁུལ་གྷ་ཛ་གི་འགྲམ་དེ་ཚོ་ལ་ད་ལྟ་ང་ཚོ་ཨི་ཟི་རལ་གྱི་དེར་དམག་མི་གང་ལྟར་འབུམ་ལས་བརྒལ་བ་ཞིག་དབོར་ཡོད་པ་ཡིན་ནའང་རེད། གང་ལྟར་དམག་མི་མཉམ་དུ་དེ་རིང་ད་ང་ཚོ་ལྕགས་ཁྲབ་འཁོར་ལོ་འདྲ་བོ་དང་ཡང་ན་གང་ལྟར་དེ་རིང་ད་གང་ལྟར་དམག་མི་མཚོན་ཆ་ཞེ་དྲག་ཚོ་ཞེ་པོ་ཅིག་གང་ལྟར་ཕི་ནང་ལ་གང་ལྟར་དབོར་ཤག་ཟེར་མཁན་དེ་གང་ལྟར་སྐད་ཆ་ཅིག་བཤད་ཡིན་པ། ཨ་ནི་དེ་བཤད་པ་ཙམ་མ་ཟད་ད་དེ་ཚོ་གང་ལྟར་དབོར་དགོས་ཀྱི་དམིགས་ཡུལ་དེ་ཡང་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ས་ཁུལ་གྷ་ཛ་ལབ་མཁན་དེ་ཚང་མ་གང་ལྟར་དེ་རིང་ཟ་ཡས་རེད། གང་ལྟར་དེ་རིང་པའི་ཐབས་ཤེས་འདྲ་བོ་ཅིག་གང་ལྟར་བྱེད་ཀྱི་འདུག་དོ་དེ་རིང་གང་ལྟར་སྐད་ཆ་ཅིག་མདང་དགོང་ཕི་དེ་ལྟར་མདང་དགོང་དེ་ལྟར་ངས་བརྙན་ཐུང་9་པ་ནང་ལ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ད་གང་ལྟར་ད་ལྟའི་ཆ་ལ་ཕི་ཡ་ད་ང་ཚོ་ག་རེ་ཟེར་ན་ད་དེ་ད་ས་ཁུལ་གྷ་ཛ་གི་དེ་རིང་ས་མཚམས་སུ་ན་ཡོད་རྒྱུ་དེ་རིང་གི་ཨི་ཟི་རལ་གྱི་དམག་མི་ཚང་མ་དང་ཨ་ནི་དེ་མཉམ་དེ་ད་ང་ཚོ་ལྕགས་ཁྲབ་འཁོར་ལོ་ཚང་མ་དེ་རིང་ད་ས་ཁུལ་གྷ་ཛ་ན་ད་ད་ལྟའི་ཆ་ལ་གང་ལྟར་འཛུལ་མེད་པ་ན་གང་ལྟར་ད་ད་ཁ་ལོ་ང་ཚོ་དེ་རིང་དམག་མི་ག་ལ་གང་འཚམ་ཅིག་དང་ཨ་ནི་དེ་མཉམ་དེ་ད་ང་ཚོ་དེ་རིང་ལྕགས་ཁྲབ་འཁོར་ལོ་འདྲ་བོ་དེ་ར་ད་ག་ལ་གང་འཚམ་ཅིག་ད་ལྟའི་ཆ་ལ་ད་ང་ཚོ་གྷ་ཛ་གི་དེ་རིང་ས་ཁུལ་ཁ་ཤས་ནང་ལ་ད་གང་ལྟར་ཅིག་ད་འཛུལ་ཚར་ཤག་འོ། ཨ་ནི་ད་དེ་འཛུལ་དགོས་ཀྱི་དམིགས་ཡུལ་དེ་ཡང་ད་གང་ལྟར་དེའི་ས་ཁུལ་ཚོ་ནང་ལ་ཡོད་རྒྱུ་ད་དེ་རིང་ང་ཚོ་ཨ་ནི་ད་འཇིགས་སྐུལ་རིང་ལུགས་པ་ད་ཧ་མ་སི་ལབ་མཁན་དེ་ཏག་ཏག་བཟོ་ཡ་ཡིན་ནའང་རེད། ཡང་མ་གང་ལྟར་ཁོང་ཚོ་གི་ཉར་བཞག་རྒྱུ་གི་མཚོན་ཆ་ཡང་མ་ན་ཁོང་ཚོ་གི་ད་བསྡད་ས་དང་ཡང་མ་ན་གང་ལྟར་ཁོང་ཚོ་ཕི་ཡ་ད་གང་ལྟར་དམག་སྒར་སོགས་ལ་གང་ལྟར་ཤུགས་ཆེ་བོ་ག་ལ་གང་འཚམ་ཅིག་གང་ལྟར་ཕི་ཡ་ད་ད་དེའི་ས་ཁུལ་གྷ་ཛ་ཚོ་ནང་འདུག་བ། འོ་དེ་ཚོ་ཚང་མ་ཨ་ནི་གཏོར་བའི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་ཅིག་ད་གྷ་ཛ་ཡི་ནང་ལ་གང་ལྟར་ཅིག་འཛུལ་ཚར་ཤག་རེད། འོ་ཨ་ནི་དེ་གི་འཛུལ་སྟངས་དེ་ཡང་ད་རྡོག་རྡོག་ང་ཚོ་དཔེར་ན་དེ་གི་འཛུལ་སྟངས་དེ་མིན་ན་ང་ཚོ་ཨིན་ཇིའི་སྐད་ནས་ཞུ་བ་ན་དེ་ལ་ད་ང་ཚོ་ཕྱོགས་གཞན་མ་ཞིག་ནི་རེས་འདྲ་བོ་ཅིག་ལབ་དེ་རེད། འོ་ཨ་ནི་ཡང་གཞན་མ་ཞིག་ནི་ད་ལྟ་འདི་རེད། ང་ཚོ་ཀའུན་ཊར་ཊེ་རོ་རི་ཛིམ་ལབ་རེད། ཀའུན་ཊར་ཊེ་རོ་རི་ཛིམ་ལབ་ཡི་སྐབས་སུ་ད་གང་ལྟར་འཇིགས་སྐུལ་རིང་ལུགས་པའི་གང་ལྟར་ཉེན་ཁ་ཡིན་ནའང་རེད། ཡང་མ་གང་ལྟར་འཇིགས་སྐུལ་རིང་ལུགས་པའི་དཀའ་ངལ་དེ་གང་ལྟར་མ་ཡོང་བའི་ཆེད་དུ་ཨ་ནི་སྔ་ས་ནས་གང་ལྟར་ཁོང་ཚོ་ཏག་ཏག་བཟོ་ཡའི་གང་ལྟར་དེ་འདྲས་ཀྱི་ད་ལས་འགན་ཡང་མ་དེ་འདྲས་ཀྱི་ད་ལས་འགུལ་འདྲ་བོ་དེ་ལ་ད་དེ་འདྲས་ཀྱི་ལས་འགུལ་འདྲ་བོ་ད་ལས་ད་ལྟ་ཨི་ཟི་རལ་གྱི་གང་ལྟར་ད་གྷ་ཛ་ནང་ལ་འཛུལ་བའི་འདྲ་བོ་དེ་ཅིག་ཆགས་བསྡད་འདུག་འོ། ཨ་ནི་དཔེར་ན་ད་དེ་འདྲ་བོ་དེ་སྔོན་མ་ད་དེ་ཨ་རི་གི་ངོས་ནས་གང་ལྟར་སྔོན་མ་ད་ཨབ་གྷ་ནི་སི་ཐན་ནང་ལ་ད་ཤུགས་ཆེ་བོ་བྱས་རེད་བ། ད་དེ་དཔེར་ན་ད་སྔོན་མ་ད་ཨ་རི་གི་ངོས་ནས་ད་ཨབ་གྷ་ནི་སི་ཐན་ལ་ཉེ་དེ་གང་ལྟར་ལོ་20་ཙམ་གང་ལྟར་ཨ་རི་གི་དམག་མི་གང་ལྟར་ཟིན་བསྡད་རེད་བ། འོ་དེའི་སྐབས་སུ་གང་ལྟར་ད་ཏཱ་ལི་བན་གྱི་ངོས་ནས་གང་ལྟར་ཨ་རི་གི་དམག་མི་ལ་གང་ལྟར་ཉི་མ་ཉི་མ་ལ་དཀའ་ངལ་སྤྲད། ཡང་མ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཕའི་ནང་ལ་ད་གང་ལྟར་ཁོང་ཚོ་ལ་ད་དེ་ག་ས་རྙོག་དྲ་འདྲ་བོ་དེ་གང་ལྟར་ཞེ་པོ་ཡོང་བསྡད་རེད་བ། འོ་དེ་མ་ཡོང་བའི་ཆེད་དུ་ཨ་ནི་གང་ལྟར་ཨ་རི་གི་དམག་མི་གི་ངོས་ནས་གང་ལྟར་རྦད་དེ་ད་དམག་མི་ཚང་མ་བཏང་བྱས་རྦད་དེ་ད་ལྟ་ག་ས་ང་ཚོ་ཏཱ་ལི་བན་ཟིན་རྒྱུ་ས་ཆ་ཚང་མ་ཚུར་ཟ་ཐུབ་ཀྱི་མེད་པ་ན་གང་ལྟར་ད་ས་ཆ་ཁ་ཤས་ན་གང་ལྟར་ད་གློ་བུར་དུ་གང་ལྟར་དེ་ང་ཚོ་མཚན་དཀྱིལ་མ་ལ་འགྲོ་ཡ་ཡིན་ནའང་རེད། ཡང་མ་ན་གང་ལྟར་ད་དུས་ཚོད་ངེས་ཅན་མེད་པའི་ཐོག་ནས་གང་ལྟར་འཛུལ་བྱས་ཨ་ནི་དེ་འདྲའི་ཟིན་མེད་གང་ལྟར་དེ་འདྲའི་གི་ཐབས་ཤེས་མང་པོ་ཞེ་པོ་ཞིག་གང་ལྟར་ད་སྔོན་མ་ཨ་རི་གིས་གང་ལྟར་ཨབ་གྷ་ནི་སི་ཐན་བྱས་རེད་བ། འོ་དེ་འདྲ་བོ་ཞིག་ད་ལྟའི་ཆ་ལ་ད་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ཨ་ནི་ད་གྷ་ཟ་ནང་ལ་གང་ལྟར་བྱས་འདྲ་བོ་ཅིག་ཆགས་བསྡད་འདུག་འོ། ཨ་ནི་ད་དེའི་ནང་ནས་ཕྱོགས་གཞན་པ་ཅིག་ད་དེ་ག་རེ་རེད་ཟེར་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་གྷ་ཟ་དེ་གང་ལྟར་ཚང་མ་ཟ་ཡ་ཡིན་པ་དེ་ག་ལ་གང་འཚམ་ད་ཐག་ཆོད་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཐག་ཆོད་པ་ནང་ལྟར་གྱི་གྷ་ཟ་ཚང་མ་ཟ་ཡ་ལབ་མཁན་དེ་འདྲའི་ལས་སླ་བོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་དང་པོ་དེ་ལ་ཡང་ཏོག་ཙམ་དམག་མི་ཉུང་ཉུང་ཨ་ནི་དེ་མཉམ་དུ་གང་ལྟར་ཏོག་ཙམ་མཚོན་ཆ་དང་ཏོག་ཙམ་ཉུང་ཉུང་ཞིག་བཏང་། ཨ་ནི་ཁོང་ཚོ་ངོས་ནས་ད་ཕའི་ལམ་པ་དང་མ་སོང་ན་ཅིག་བཤང་ཐུབ་པའི་ཡང་མ་གང་ལྟར་ཕའི་ནང་ང་ཚོ་ཁ་ལོ་ད་འགྲོ་ས་དང་མ་སོང་ན་གང་ལྟར་བདེ་བོ་ཅིག་རྦད་དེ་བཟོ་བའི་ཆེད་དུ་ཨ་ནི་ད་རྡོག་རྡོག་ཤོད་ན་གང་ལྟར་ད་ལས་དེ་འདྲ་བཙན་འཛུལ་དེ་གང་ལྟར་ལས་སླ་བོ་ངང་ནས་གང་ལྟར་བྱེད་ཐུབ་པའི་ཆེད་དུ་ཨ་ནི་ད་གང་ལྟར་ད་ད་ལྟ་སྔོན་འགྲོ་ནས་ཡང་དེ་འདྲ་འདྲ་བོ་ཅིག་ཁོང་ཚོས་ད་ཕའི་ཅིག་འཆར་གཞི་འདྲ་བོ་ཅིག་བཏིང་གི་མེད་རེད་བསམ། ད་དེ་ནས་གང་ལྟར་ད་གནས་སྟངས་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཨི་ཟི་རལ་གྱི་དེ་རིང་དམག་མི་ག་ལ་གང་འཚམ་ཨ་ནི་དེ་མཉམ་དེ་ད་ང་ཚོ་དམག་མི་གི་བེད་སྤྱོད་བྱས་དེ་རིང་གི་ཐང་ཀ་འདྲ་བོ་དང་ད་མཚོན་ཆ་ག་ལ་གང་འཚམ་ཅིག་ད་གང་ལྟར་གྷ་ཟ་ནང་ལ་གང་ལྟར་ད་འཛུལ་ཡས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་འོ། དེ་བཞིན་ཨ་ནི་ད་དེ་མཉམ་ཡང་དེ་ད་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ད་དེ་ད་མདང་དགོང་དེ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་བདེ་སྲུང་ལས་ཁུངས་ངོས་ནས་ད་ལྟ་ང་ཚོ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་མང་པོ་ཞེ་པོ་ཅིག་ལ་ཉེན་བརྡ་འདྲ་བོ་ཞིག་བཏང་སོང་། ཉེན་བརྡ་ག་རེ་བཏང་སོང་ལབ་ད་གང་ལྟར་ཆུ་ཚོད་24་གི་རིང་ལ་ད་གང་ལྟར་ཡིན་གཅིག་གལ་གཅིག་ཁྱེད་ཚོ་གང་ལྟར་ད་གྷ་ཟ་ལྷོ་ནས་གང་ལྟར་གྷ་ཟ་བྱང་ནས་གང་ལྟར་ལྷོ་ཕྱོགས་ལ་ཕར་ད་ཉེན་གཡོལ་ལ་འགྲོ་ཡོད་མདོག་མདོག་ཡིན་ནའང་རེད། ཡང་དེ་ད་ང་ཚོ་ཨི་ཇིབ་ཕྱོགས་ལ་གང་ལྟར་ད་ཉེན་གཡོལ་ལ་འགྲོ་མདོག་དེ་རེད་གང་ལྟར་ཕར་ད་ཅིག་ཁོ་ཚོ་གི་ཉེན་བརྡ་ཅིག་གང་ལྟར་ཅིག་བཏང་སོང་བ། འོ་དེ་འདྲའི་ཉེན་བརྡ་ཅིག་བཏང་ཡོད་པ་ན་གང་ལྟར་དེ་གི་ཉེན་བརྡ་དེ་ལ་ཡང་དེ་ད་ང་ཚོ་གྷ་ཟ་ནང་ལ་ཡོད་རྒྱུ་ད་ལྟ་ཧ་མ་སི་ངོས་ནས་དེ་ལ་ཡང་ལན་ཟེར་ག་རེ་རྒྱག་རེད་ཟེར་ན་ད་དེ་གི་ཉེན་བརྡ་དེ་ལ་གལ་དགུ་ཧང་སང་ང་དེ་ལ་གལ་ཡ་མ་ཟེར་བ། འོ་དེ་འདྲ་སོང་ཙང་ད་གྷ་ཟ་ནང་ལ་ཡོད་རྒྱུ་གང་ལྟར་མི་མང་དཀྱུས་མ་དེ་ཚོ་ངོས་ནས་ཡིན་གཅིག་མིན་གཅིག་ད་ཁྱེད་ཚོ་ཉེན་གཡོལ་དེ་ལ་གལ་འགྲོ་མ་རེད་ཟེར། རྡོག་རྡོག་བྱས་ན་ད་ལྟ་ཨི་ཟི་རལ་གྱིས་ག་རེ་བཤད་རྒྱུ་དེ་ལ་རྩ་བ་ཉིད་ནས་གང་ལྟར་ད་ཉེན་གལ་གི་དེ་རིགས་གང་ལྟར་ད་གནད་འགག་སོགས་ལ་གལ་ཡ་མ་རེད་ཟེར། གང་ལྟར་ཕར་ཁོང་ཚོ་ཡིས་ད་གང་ལྟར་ད་དེ་ད་འགྲེལ་བཤད་དེ་འདྲས་གང་ལྟར་ཕར་ད་ཅིག་ཁ་ལ་ང་ཚོ་གསལ་བསྒྲགས་འདྲ་བོ་ཞིག་ད་ལྟ་ཧ་མ་སི་ངོས་ནས་ད་ད་ཕར་ད་གྷ་ཟ་ནང་ལ་ཡོད་རྒྱུ་ད་ལྟ་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་བཏང་ཡ་འདྲ་བོ་ཞིག་ཆགས་ཀྱི་འདུག་འོ། ད་གང་ལྟར་དེ་འདྲས་ཀྱི་གང་ལྟར་ཕར་ད་གསལ་བསྒྲགས་ཤིག་བཏང་གི་ཡིན་ནོ། གང་ལྟར་ད་ཁ་ལོ་ད་ལྟ་ཕར་ད་ གྷ་ཟ་ནང་ལ་ཡོད་དུས་གང་ལྟར་མི་མང་དེ་ཚོ་ད་གང་ལྟར་ཕེབས་ན་བསྡད་ཐུབ་པའི་དེ་ཁོ་ཞེ་པོ་ཁག་པོ་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་མི་མང་ག་ལ་གང་འཚམ་ཞིག་ད་སྐྱབས་བཅོལ་ལ་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་འགྲོ་བ་ཙམ་མ་ཟད་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ད་ས་ཁུལ་གྷ་ཟ་གི་ལྷོ་ཕྱོགས་དང་ཨ་ནི་ད་ལྟ་ང་ཚོ་ཨི་ཇིབ་ཕྱོགས་དེར་ཕར་ཅིག་ད་ང་ཚོ་ཕེབས། ད་དེ་གང་ལྟར་འགྲོ་ས་གི་དེར་ལམ་པ་འགྲོ་དང་གཉིས་གང་ལྟར་ཕེབས་ན་ད་ད་ལྟའི་ཆ་ལ་བཟོ་ཚར་ཡིན་ཟེར་བ། ད་དོ་དོ་བྱས་ན་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་ཕ་གི་ཕྱོགས་ནས་གང་ལྟར་འགྲོ་མཁན་ཚོ་ཚང་མ་བཏང་ཡ་ཡང་མིན་ན་གང་ལྟར་ཕེབས་ན་ད་དེ་གང་ལྟར་ལམ་པ་དང་མ་ཟད་དེ་སྟབས་བདེ་བོ་རོ་ཅིག་གང་ལྟར་ད་ལྟའི་ཆ་ལ་ཅིག་ཟིན་ཟེར་བ། ད་དེ་ཚོ་བཟོ་གི་གནད་འགག་དེ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་དེར་ཚོགས་པ་ཡིན་ན་རེད་ཡང་རྒྱལ་སྤྱིའི་གི་མི་མང་ཡང་དེར་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་ད་ཨི་ཟི་རལ་གྱི་གཞུང་ལ་ཡང་དེར་ད་གནོན་ཤུགས་ད་གང་ལྟར་ཕེབས་ཁོང་ཚོ་ལ་ད་ཅིག་ཁ་ལོ་ང་ཚོ་དེར། ད་ཅིག་གང་ལྟར་ད་ཅིག་ཞེ་པོ་ལ་དེ་ཡོད་རེད་བ། འོ་དེ་ཚོ་ལ་ཡང་དེ་ཁོ་མ་ཉན་ནས་ཁོ་དེ་ཏག་ཏག་དེ་ཡིན་མ་གཏོགས་ཤེས་ན་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་ད་ལྟ་བས་དེ་གྷ་ཟ་ནང་ལ་ཐེབས་ཐེབས་དམག་རྒྱབ་ཐེབས་ཐེབས་ས་ཆ་ནས་ཕི་ནང་མི་མང་དཀྱིལ་མ་དཀའ་ངལ་སྤྲད་མི་མང་དཀྱིལ་མ་འདྲ་མ་འདྲ་ཞེ་པོ་ན་ཨ་ནི་དེ་ད་ལྟ་ད་ང་ཚོ་ཧ་མ་སི་ལབ་མཁན་གྱི་འཇིགས་སྐུལ་རིང་ལུགས་པ་དེ་གི་བྱེད་སྟངས་དང་ད་གཅིག་པ་ར་ཞེ་པོ་གི་དབྱེ་བ་གལ་ཆགས་མ་སོང་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨི་ཟི་རལ་ཁོ་རང་གི་མིང་ཡང་བརླག་འགྲོ་བས་ཨ་ནི། ཁོ་རང་ལ་ཡང་རྦད་དེ་རྒྱལ་སྤྱིའི་མི་མང་གི་ལྟ་སྟངས་དེ་འགྱུར་བ་འགྲོ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་ཨི་ཟི་རལ་གྱིས་ཡང་བསམ་བློ་བཟོ་ཞིག་ཕལ་ཆེར་བཏང་བྱས་ཨ་ནི་ཕི་ནང་ལ་གང་ལྟར་མི་མང་དཀྱིལ་མ་གང་ལྟར་འགྲོ་ས་གི་དེ་ར་ལམ་པ་རོ་ཅིག་གང་ལྟར་ཕི་ནང་ལ་ཅིག་བཞག་ཡིན་ས་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆར་ཕི་ད་ང་ཚོ་ད་གྷ་ཟ་གི་ནང་ལ་གནས་སྟངས་དེ་འདྲ་རོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་རྡོག་རྡོག་བཤད་ན་གང་ལྟར་ད། ཡང་མ་ནི་དེ་རིང་དགོང་དག་ཡང་མ་གང་ལྟར་སང་ཉིན་གནངས་ཉིན་100%གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་ད་གྷ་ཟ་ཚང་མ་ཟ་ཡ་ཡིན་པ་དེ་ད་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་ཆགས་བསྡད་འདུག་འོ་ཨ་ནི་མི་སྐོར་ཅིག་ད་ད་ལས་དེ་ད་སྤྱི་བཏང་ད་ང་ཚོ་གྷ་ཟ་ལབ་མཁན་ཟ་ཡ་དེ་འདྲའི་ལས་སླ་བོ་རྩ་བ་ཉིད་ནས་མེད་ལ། ད་རྡོག་རྡོག་བཤད་ན་དེ་ཟ་ཡ་ལ་ཞེ་པོ་དཀའ་ངལ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་གྷ་ཟ་ཟ་ཚར་རེས་རྗེས་ལ་ཨ་ནི་གྷ་ཟ་དེ་འཛིན་སྐྱོང་བྱེད་ཡང་མ་དེ་སྟངས་འཛིན་བྱེད་ལ་ལས་སླ་བོ་རྩ་བ་ཉིད་ནས་ཡོད་མ་རེད། ད་ད་ལྟའི་ཆར་དཔེར་ན་ད་གནས་ཚུལ་དབྱེ་ཞིབ་པ་ཨ་ནི་ད་དེ་འདྲའི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་ཆེ་བ་ཞིག་ད་བསམ་ཚུལ་ད་རང་སླེབས་ཡོད། ད་ག་རེ་སླེབས་སོང་ད་ལྟ་ང་ཚོ་གྷ་ཟ་དེ་འདྲའི་ཟ་ཡ་ལས་སླ་བོ་ཡིན་ནའང་རེད། གང་ལྟར་དེ་འདྲ་གི་སྟངས་འཛིན་བྱས་ཏེ་ལས་སླ་བོ་ཡོད་མ་རེད་བ། འོ་དེ་འདྲ་མེད་གིན་མེད་གིན་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ལྟའི་ཆར་ག་རེ་བྱས་ནས་ད་གྷ་ཟ་ཟ་ཡ་དེ་འདྲ་ཐབས་ཤེས་བྱེད་རེད་ཟེར་ན་ད་དེ་གང་ལྟར་ད་ལས་དེ་ད་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་ད་བཙན་འཛུལ་དང་ཡང་མིན་ན་ཨི་ཟི་རལ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་སོང་ང་། འོ་དེ་དཀའ་ངལ་སྤྲད་ཡས་ད་དཀའ་ངལ་སྤྲད་ཡས་ཀྱི་ད་ང་ཚོ་ད་གང་ལྟར་ཨི་ཟི་རལ་གྱི་མི་མང་ཡང་མིན་ན་ཨི་ཟི་རལ་གཞུང་ལ་སྙིང་ནད་ཞེ་པོ་ཟེར་བ། འོ་དེ་སྙིང་ནད་བཟོ་མཁན་དེ་ཧ་མ་སི་གཅིག་པོ་ཆགས་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་གི་སྙིང་ནད་ངོ་མ་བཟོ་མཁན་དེ་ཨི་རན་ཆགས་བསྡད་ཡོད་རེད། ད་དོ་ཆ་ད་ལས་དེ་ད་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་དཀའ་ངལ་སྤྲད། ཨི་ཟི་རལ་ལ་ཚུར་ག་ད་ད་རྦད་དེ་བསམ་ཡུལ་ལས་འདས་པའི་ག་ད་དཔེ་ང་ཚོ་ད་ཅིག་ག་དོན་རྐྱེན་ཅིག་ཟེར་བ། འོ་དེ་བཟོ་ཡས་སྒང་ལ་འཆར་གཞི་བཏིང་མཁན་ཨ་ནི་དེ་བཟོ་ཡས་སྒང་ལ་གྲ་སྒྲིག་ཐབས་ཇུས་བཏིང་མཁན་ཚང་མ་ཨི་རན་ཆགས་རེད་བ། ཨ་ནི་ཨི་རན་ཙམ་མ་ཡིན་པ་ཨ་ནི་ད་ལས་ཀྱི་ག་ད་ད་དོན་རྐྱེན་འདི་གི་ནང་ལ་ཨི་རན་ལ་རྒྱལ་ཁ་ཡང་ག་ད་ག་ལ་གང་འཚམ་ཅིག་ཐོབ་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཨི་རན་གྱི་ངོས་ནས་ཧ་མ་སི་ཏག་ཏག་བཟོ་བ་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་གང་ལྟར་ཨི་རན་ལ་ཡང་གང་ལྟར་རྦད་དེ་ད་གང་ལྟར་ལན་གསལ་བོ་ཞིག་སྤྲད་དགོས་རེད། ཡང་མིན་ན་གང་ལྟར་ཨི་རན་ལ་ཡང་ཕར་གང་ལྟར་ད་ང་ཚོ་ག་ལོ་ད་གང་ལྟར་བརྡ་གསལ་བོ་ཞིག་བཏང་དགོས་རེད། གང་ལྟར་ད་ཁྱེད་ཚོ་ཨི་རན་གྱི་ངོས་ནས་གང་ལྟར་འདྲ་མ་འདྲ་ཐབས་ཇུས་གཡོ་ཇུས་ཀྱི་མོ་ག་རེ་ག་རེ་བཤད་མ་རེད། གང་ལྟར་དེ་ལ་ང་ཚོ་ཨི་ཟི་རལ་གྱི་ནས་རྩ་བ་ཉིད་མགོ་སྒུར་གྱི་མེད་ཡང་རྡོག་རྡོག་ཡིན་ནའང་རེད། ཡང་གང་ལྟར་ང་ཚོ་ཨི་ཟི་རལ་དང་གང་ལྟར་ད་ཁྱེད་ཚོ་ཨི་རན་དང་ང་ཚོ་ཅིག་ཐུག་པ་ཡིན་ན་གང་ལྟར་ང་ཚོ་གི་རྩ་བ་ཉིད་ལས་སླ་བོ་བཞག་གི་མེད་ལ། དེ་འདྲ་གི་གང་ལྟར་ད་ཕར་ང་ཚོ་རྟགས་མཚན་ག་དེ་འདྲ་གང་ལྟར་ཕར་ད་ང་ཚོ་ཡ་ལན་འདྲ་བོ་སྤྲད་ཤེས་འདུག་ཨ་ནི་ད་ལས་དེ་འདྲ་གང་ལྟར་གྷ་ཟ་གི་ཟ་ཡ་དེ་ཐབས་ཤེས་དེ་འདྲ་ཅིག་ད་བྱེད་བསྡད་ཀྱི་རེད་བ། འོ་དེ་གང་ལྟར་དེ་འདྲ་ཅིག་བྱེད་པ་ནང་ལྟར་གྱི་གང་ལྟར་ད་ལྟའི་ཆར་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་གྷ་ཟ་དེ་ཟ་ཡ་ཡིན་པ་དེ་ག་ལ་གང་འཚམ་ཅིག་གཏན་འཁེལ་ས་ཅིག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་དགོང་དག་ཡ་མར་ཆུ་ཚོད་སང་ཉིན་ཕལ་ཆེར་ད་སང་ཉིན་གནངས་ཚོ་100%གང་ལྟར་ཕར་ད་ནི་གནས་ཚུལ་གང་ལྟར་ཛ་དྲག་པོ་ཡོང་བའི་རེ་ཆགས་ཀྱི་འདུག་བ། ད་དོ་དོ་ཛ་དྲག་པོ་དེ་གང་འདྲ་ཡོང་ས་ད་དེ་ནི་ངས་ལ་བཤད་འོ་ནང་ད་གི་གྷ་ཟ་ཟ་ཡ་ལས་སླ་བོ་ཡ་མ་ལོ་བ། ད་དེ་ཡ་མ་ལས་སླ་བོ་ག་རེ་ཡ་མ་ས་ད་དང་པོ་དེ་ལ་ད་འཇིགས་སྐུལ་རིང་ལུགས་པ་དེ་ཚོ་ད་ག་འདྲ་ཟིན་ག་འགྲོ་ཡིན། ད་དཔེར་ན་བཤད་ན་ད་ལྟ་གྷ་ཟ་འདྲ་བོ་ན་ཆ་བཞག་ན་རྦད་དེ་ད་ལྟ་ང་ཚོ་ཧ་མ་སི་ལབ་ཡས་ཀྱི་དམག་མི་ཚོགས་པ་དེ་མང་ཆེ་བ་དེ་ས་གི་སྐོར་ལ་བྲིས་རྒྱུ་བྲག་ཕུག་ནང་ལ་བསྡད་ལོ། ད་དོ་དོ་བཤད་ན་གང་ལྟར་དཔེར་ན་ད་ལྟ་ང་ཚོ་ད་ལྟ་ད་ལས་ད་ལྟ་ང་ཚོ་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་བཙན་འཛུལ་བྱེད་སྐབས་སུ་ཁོང་ཚོ་གི་རྦད་དེ་མེ་ཤུགས་འཕུར་མདའ་ཁོ་རང་5000ལས་བརྒལ་བ་ཅིག་གཡུག་འདུག་བ། རེད་བ། ཨ་ནི་དེ་ཙམ་མ་མེད་ཁོང་ཚོ་ལ་མེ་མདའ་དང་གང་ལྟར་འདྲ་མ་འདྲ་མཚོན་ཆ་ཞེ་སྣ་ཚོགས་མང་པོ་ཞིག་འདུག་བ། འོ་དེ་ཚོ་ཁོང་ཚོ་ལ་ག་འདྲ་སེ་རག་རེད་ཟེར་ན་ཁོང་ཚོ་དེ་ཚོ་གི་མཚོན་ཆ་ཚོ་དབོར་ས་གི་ལམ་པ་ཚོ་ཡང་ག་བ་རེད་ཟེར་བ། དེ་ཚོ་རྦད་དེ་དཔེར་ན་ཆ་བཞག་ན་ང་ཚོ་མཚོ་དཀྱིལ་ནས་དབོར་ཡས་ལ་དཔེ་ཁག་པོ་ཆགས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་སི་རི་ཡ་དང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ལེ་པ་ནན་དང་དེ་ཚོ་ཚང་མ་དཀྱིལ་ནས་དབོར་ཡས་དཔེ་ཁག་པོ་ཆགས་འདུག་རེད་བ། འོ་དེ་འདྲའི་ཁག་པོ་ཆགས་ཡས་སྐབས་སུ་ད་དོ་དོ་བཤད་པ་ན་ག་ནས་དཀྱིལ་ནས་དབོར་ཡས་ཟེར་ན་ད་དེ་གང་ལྟར་ད་ལྟ་ཨི་ཇིབ་དང་དེ་ཚོ་ང་ཚོ་ད་ལྟ་མཚོ་དམར་པོ་ལབ་མཁན་ད་ལྟ་རེཌ་སི་ལབ་མཁན་རེད་བ། འོ་དེ་ནས་དཀྱིལ་ནས་གང་ལྟར་དབོར་རྒྱུ་རེད་ཤག་ལ་རེད་བ། ཨ་ནི་དེ་གི་དབོར་ཡས་དེ་ཡང་རྡོག་རྡོག་བཤད་ན་ད་ས་གི་འོག་ནས་ང་ཚོ་ད་བྲག་ཕུག་ཡོད་རེད་བ། འོ་དེ་འདྲ་བྲིས་རྒྱུ་ད་ང་ཚོ་ཨིན་ཇི་སྐད་ཤོད་ན་ཨན་ཌར་གྷ་རའུན་ཌ་ལབ་རེད་བ། འོ་དེ་འདྲ་གང་ལྟར་བྲིས་ནས་དབོར་རྒྱུ་དེ་འདྲ་རེད་ཤག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་གང་ལྟར་རྡོག་རྡོག་བཤད་ན་ད་གྷ་ཟ་ནང་ལ་ཡོད་རྒྱུ་དེ་ད་ཧ་མ་སི་ལབ་མཁན་དམག་མི་ཚོགས་པ་ག་ལ་གང་འཚམ་ཞིག་ད་གང་ལྟར་ས་གི་འོག་ལ་ཡིབ་བསྡད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ལས་དེ་ད་ང་ཚོ་ཧ་མ་སི་ངོས་ནས་དེ་འདྲ་གི་ད་ང་ཚོ་ད་ལྟ་ང་ཚོ་བཙན་ཁྲིད་བྱས་རྒྱུ་གི་ཨི་ཟི་རལ་གྱི་མི་མང་དཀྱིལ་མ་མང་པོ་ཞིག་རེད་བ། འོ་དེ་ཚོ་ཡང་མང་ཆེ་བ་ཞིག་དེ་ཕྱི་ལ་གང་ལྟར་ད་ཕར་ས་གི་འོག་ལ་གང་ལྟར་ད་སྦས་བཞག་ཡོད། ཡང་མིན་ན་ཁོང་ཚོ་ཕར་ཉར་ཡོད། དེ་ནས་གང་ལྟར་ད་གནས་ཚུལ་མང་པོ་ཐོན་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ལམ་སང་གྷ་ཟ་ནང་བཙན་འཛུལ་བྱས་རྗེས་ད་ཧ་མ་སི་ཚང་མ་གཙང་མ་བཟོ་ཡས། ཨ་ནི་ཧ་མ་སི་ལབ་མཁན་དེ་དཔེ་ད་ལྟ་ད་ཨི་ཟི་རལ་གྱི་དེ་རེད། ད་སྲིད་བློན་དེ་ད་བེན་ཇ་མིན་ནེ་ཐན་ཡ་ཧུ་ངོས་ནས་ལབ་པ་ནང་ལྟར་གྱི་དཔེ་དེ་ ག་ལ་བ་ང་ཚོ་དཔེ་དེ་ད་གད་སྙིགས་འདྲ་བོ་བཟོས་ལབ་མཁན་དེ་དཔེ་ཁག་པོ་རེད་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ཚོད་སང་ཉིན་གནངས་ཉིན་ད་ཡང་མ་དེ་རིང་དགོང་དག་ད་ཨི་ཟི་རལ་གྱིས་བྱས་ན་བཙན་འཛུལ་ཤོར་ན་ད་དེ་གང་ལྟར་ཏིག་ད་ཞེད་སྣང་ཚ་པོ་རྡོག་རྡོག་ཤོད་ན་གང་ལྟར་ཚུར་ཨི་ཟི་རལ་ལ་ཡང་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་དེ་རིང་གང་ལྟར་ད་ཉེན་ཁ་ཅིག་གང་ལྟར་ཅིག་སླེབས་བསྡད་འདུག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆ་ལ་ད་ཕར་ང་ཚོ་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཆ་ནི་ཡང་དེ་མཉམ་དུ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུགས་འདུག་ལབ་ད་དེ་ད་ལྟ་ང་ཚོ་ད་ལྟ་མདང་དགོང་ཐུ་བ་ར་ད་ང་ཚོ་སྤྱི་ཟླ་10པ་གི་ཚེས་13དེ་ཚོ་ནང་ལ་ཡང་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་དང་ད་ལྟ་ཨི་ཟི་རལ་གྱི་ལྷོ་ཕྱོགས་དང་ད་ལྟ་ང་ཚོ་ལེ་པེ་ནན་ལ་ཡོད་པ། འོ་དེའི་གང་ལྟར་ད་ས་མཚམས་ཚོ་ན་ད་ལྟ་མདང་དགོང་དུ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་དང་ད་ལྟ་ང་ཚོ་ལེ་པེ་ནན་ལ་ཡོད་ད་ལྟ་ཧ་ཟི་བྷོ་ལ་གཉིས་བར་ལ་ཡང་དེ་གང་ལྟར་ཕར་ནང་ལ་ད་འཛིང་རེས་སོགས་ལ་ཐུག་ཡོད་པའི་དེ་རིང་ག་ད་ལྟ་གནས་ཚུལ་ཐོན་གྱི་ཡོད་རེད་བ། འོ་དེ་གི་འཛིང་ངན་དེ་གི་ཁྲིད་ནས་དེ་ལྟར་མདང་དགོང་དུ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་གི་ངོས་ནས་ཨ་ནི་གསར་འགོད་པ་གཅིག་བསད་ཡོད་རེད་བ། ཨ་ནི་གཅིག་བསད་པ་ཙམ་མ་ཟད་གསར་འགོད་པ་གཉིས་ལ་ག་ད་རྨས་སྐྱོན་བཏང་ཡོད་དེ་རིང་ག་ད་གནས་ཚུལ་ཅིག་ཐོན་གྱི་ཡོད་རེད་བ། ཨ་ནི་ད་དེ་གི་ག་ད་ཕར་གསར་འགོད་པ་བསད་དེ་ཡང་ད་ག་སེ་ནོར་འཁྲུལ་ཤོར་ནས་བསད་རྒྱུ་རེད་བ། ད་ཡང་མ་ད་ག་སེ་ཕར་ང་ཚོ་ཁ་ལོ་ད་ཧ་མ་གོ་ཐོག་ནས་བསད་རྒྱུ་དེ་རེད་གལ་མ་ཡིན་པ་རེད་བ། ཨ་ནི་དེ་ལས་ལྡོག་སྟེ་རྡོག་རྡོག་བྱས་ན་ག་ད་ཨི་ཟི་རལ་གྱི་དམག་མི་ངོས་ནས་རྐང་བཙུགས་བྱས་ཨ་ནི་དེ་གསར་འགོད་པ་དེ་བསད་བཞག་རེད་བ། ད་དེ་ཡང་དཔེར་ན་ད་གསར་འགོད་པ་ཤི་འགྲོ་མཁན་དེ་ད་ལྟ་ང་ཚོ་གསར་ཁང་སྐད་གྲགས་ཆེ་བོ་དེ་ནི་རོའི་ཊར་ལབ་མཁན་ཞིག་བ། འོ་དེའི་གང་ལྟར་ད་ཁོ་རང་ད་གསར་འགོད་པ་ལ་ཡང་དེ་གང་ལྟར་པར་རྒྱག་མཁན་དེ་འདྲ་གང་ལྟར་ད་ཅིག་གསར་འགོད་པ་ཞིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དེ་ད་ང་ཚོ་ཨལ་ཇི་ཛེ་ར་ལབ་མཁན་ཡང་དེ་རིང་ང་ཚོ་ཨེ་ཤི་ཡའི་དེ་རིང་ད་གསར་ཁང་གལ་ཆེ་བོ་ཡང་ད་ང་ཚོ་ཁ་ཆེ་ལུང་པ་ཀ་ཏར་ནང་ལ་ཡོད་དེ་གསར་ཁང་ཡོད་བ། འོ་དེ་གི་དེ་གསར་འགོད་པ་གཉིས་ད་གང་ལྟར་རྨས་སྐྱོན་ཕོག་ཅིག་ད་དེ་ཆ་ལ་གང་ལྟར་སྨན་ཁང་ནང་ཁྲིད་ཡས་འདྲ་བོ་ཅིག་ཆགས་བསྡད་ཤག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲའི་གང་ལྟར་གསར་འགོད་པ་ལ་ཡང་དཔེ་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཤག་བ། ཨ་ནི་དེ་སྤྲད་པ་ཙམ་མ་ཟད་ད་དེ་གི་གང་ལྟར་སྤྲད་སྟངས་དེ་ད་ངེད་ལ་ཆེ་བ་ནང་ད་གི་ད་ནོར་སྐྱོན་གལ་མ་ཡིན་པ་དེ་ལས་ལྡོག་སྟེ་ཀྱག་ཀྱག་བྱས་ནི་གང་ལྟར་ད་བསད་ཤག་ལ་བ། ད་དེ་ཀྱག་ཀྱག་གང་འདྲ་བྱས་སོང་ད་ད་ལྟ་དེ་གསར་འགོད་པ་དེ་ཚོ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་བས་ད་ད་ལྟ་ཕ་ནི་སུ་ལེ་པེ་ནན་ན་ཡོད་མཁན་དེ་ད་ཧེ་ཟི་པོ་ལ་དང་མ་འདྲ་ཐོག་གང་ལྟར་རྡོག་རྡོག་བྱས་ན་དེ་གསར་འགོད་པ་དང་པོ་དེ་ལ་ཁོང་ཚོ་གི་སྐེ་ནང་ལ་ད་ལྟ་ད་གསར་འགོད་པའི་ང་ཚོ་དེ་ཡོད་རེད་བ། ད་ཀར་ཡོད་རེད་བ། དེ་ཚང་མ་བཏགས་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གསར་འགོད་པ་གན་གི་ད་གསར་འགོད་པ་ཡི་གན་གི་དུག་ལོག་ཨ་ནི་དུག་ལོག་ཙམ་མ་གང་ལྟར་དམག་སྐབས་སུ་དུས་སུ་ད་ང་ཚོ་བདེ་སྲུང་གི་ཆེད་དུ་ད་བདེ་འཇགས་ཀྱི་ཆེད་དུ་དེ་དུག་ལོག་ཅིག་གང་ལྟར་གསར་འགོད་པའི་གན་ཡོད་རེད་བ། འོ་དེ་ཚོ་ཚང་མ་གན་ཡ་ལ་རེད་བ། འོ་དེ་ཚོ་ཚང་མ་མཐོང་གིན་མཐོང་གིན་ལ་ཨ་ནི་ཞུ་ཡས་དེ་རྡོག་རྡོག་བཤད་ན་ཨ་ནི་གང་ལྟར་ཕར་ནང་ལ་ད་ཀྱག་ཀྱག་བྱས་ནི་གང་ལྟར་དཔེ་དེ་རྐང་བཙུགས་ནས་བསད་བཞག་ལ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་ཤོད་ན་གང་ལྟར་ད་ལྟའི་ཆ་ལ་ཕར་ཡང་ད་ཨི་ཟི་རལ་གྱི་དམག་མི་ཞིག་ངོས་ནས་གང་ལྟར་ཏིས་གང་ལྟར་ཚད་ལས་བརྒལ་བ་ཞིག་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་རེད་བ། ད་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་ཚད་ལས་བརྒལ་བ་འགྲོ་དོན་ཏིས་ཕར་ཞེད་སྣང་ཚ་བོ་བྱེད་རྒྱུ་འདུག་ཨ་ནི་གསར་འགོད་པ་གིས་ད་གསར་ཁང་ཚོ་ན་བསྟན་འདྲ་མ་འདྲ་ཆོག་ན་དེའི་གྱོང་དང་དེའི་གང་ལྟར་ད་མིང་ཆད་ཨི་ཟི་རལ་ལ་རག་གི་རེད་བ། འོ་དེ་འདྲ་སྐྱིད་མ་བྱས་ནས་ཨ་ནི་ཁོང་ཚོས་གང་ལྟར་ད་ཀྱག་ཀྱག་བྱས་ནས་གང་ལྟར་ད་དེ་འདྲ་བསད་རྒྱུ་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ང་ཚོ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་འདྲའི་གསར་འགོད་པ་ལ་དཀའ་ངལ་སྤྲད་ད་ལས་ཙམ་མ་ཡིན་པ་ད་ན་ནིང་ད་2020སྐབས་སུ་ཡང་དེ་འདྲའི་ང་ཚོ་2022སྐབས་སུ་ཡང་དེ་འདྲའི་ཨེལ་ཇི་ཛ་ར་གི་དེ་འདྲའི་ཡང་གསར་ཁང་ད་ལྟ་ང་ཚོ་གསར་འགོད་པ་ཡང་བུ་མོ་ཅིག་གང་ལྟར་ཁོང་ཚོ་ཡིས་གང་ལྟར་ད་མེ་མདའ་གཞུས་ནས་གང་ལྟར་བསད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཕར་ང་ཚོ་དམག་ས་གི་ནང་ལ་ད་གང་ལྟར་གསར་འགོད་པ་ཡང་གང་ལྟར་དཀའ་ངལ་ག་ལ་གང་འཚམ་ཅིག་གང་ལྟར་འཕྲད་འདྲ་བོ་ཅིག་ཆགས་བསྡད་ཤག་འོ། ཨ་མ་ད་ཕྱི་ལོགས་ད་སྐད་ཞེ་པོ་ཞིག་འདུག་ལགས་སོ། དེ་བྱས་ད་དེ་ཡང་ང་ཚོ་ད་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུགས་འདུག་ལ། ད་དེ་གང་ལྟར་ད་ལྟའི་ཆ་ལ་ད་ཕར་ད་ང་ཚོ་ཨི་ཟི་རལ་དང་ད་ང་ཚོ་པེ་ལི་སི་ཐན་གྱི་དེ་རེ་གང་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ད་ལྟ་ཨ་རིའི་ཁ་ནས་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་ལ་གང་ལྟར་ད་དཔེ་དེ་དམག་མཚོན་ཆ་གང་ཅིའི་ཐོག་ནས་གང་ལྟར་རྒྱབ་སྐྱོར་ཞེ་པོ་ཞིག་གང་ལྟར་ཅིག་ད་བྱེད་དེ་རེད་བ། ཨ་ནི་དེ་གི་གང་ལྟར་ཕྱོགས་གཅིག་ནས་རྒྱབ་སྐྱོར་བྱེད་ཡང་ཕྱོགས་གཞན་པ་གཅིག་ནས་ཨ་ནི་དེ་དཀའ་ངལ་དེ་གང་ལྟར་སེལ་ཡས་ཀྱི་ཡང་དེ་རིང་གང་ཐབས་ཤེས་ཅིག་ད་ལྟའི་ཆ་ལ་གང་ལྟར་ཨ་རིའི་ངོས་ནས་ཅིག་བྱེད་དེ་འདུག་བ། ད་དཔེར་ན་ཆ་བཞག་ན་ད་ད་ལྟ་མདང་དགོང་དེ་རིང་དུ་ད་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བི་ལིན་ཀེན་དེ་ད་ལྟ་ང་ཚོ་ཁ་ཆེ་ལུང་པ་ནང་ལ་སླེབས་བྱས་གང་ལྟར་ཕར་ནང་ལ་ཡོད་རྒྱུ་དེ་རེད། ད་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཐུག་པའི་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་དཔེར་ན་ཆ་བཞག་ན་དང་པོ་དེ་ལ་ད་ང་ཚོ་ད་ལྟ་ཨི་ཟི་རལ་གྱི་ད་ལྟ་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་ཅིག་ཐུག་གི་རེད་བ། ཨ་ནི་དེ་གི་རྗེས་ལ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཇོར་ཌན་གྱི་ཀིང་ད་ལྟ་ཀིང་ད་མིང་བྲིས་པ་ཞིག་རེད་བ། འོ་དེ་གི་ད་རྒྱལ་པོ་དེ་ཅིག་ཐུག་གི་རེད། ཨ་ནི་དེ་གི་རྗེས་ལ་ད་ང་ཚོ་ཀ་ཏར་ནང་ལ་ད་ང་ཚོ་ཨི་ཟི་རལ་ནང་ལ་ད་ལྟ་པེ་ལི་སི་ཐན་གྱི་དེ་རེད་ཏིས་ང་ཚོ་ཁ་ལོ་ད་རྒྱལ་སྤྱི་གི་ངོས་འཛིན་བྱེད་ཐུབ་པའི་དེ་རེད་གཞུང་གཅིག་བ་ད་ང་ཚོ་PLO ལ་ད་དེ་ཁ་ས་པ་ལི་སི་ཐན་ད་ལྟ་ལི་བེ་རེ་ཤན་ཨོར་ག་ནའི་ཛེ་ཤན་ལབ་མཁན་དེ་འདྲའི་ཁ་ལོ་ད་ཕའི་གཞུང་བཟོ་འདྲ་ཅིག་བ་ད་ང་ཚོ་ད་ལྟ་ཝེསྟ་བེང་སྟངས་འཛིན་བྱས་ནས་འཛིན་སྐྱོང་བྱེད་རེད་བ། འོ་དེའི་གཞུང་དེ་སྲིད་འཛིན་ད་ལྟ་ད་མིང་ཁོ་རང་དྲན་པ་བྱ་འོ་དེ་ཅིག་ག་ད་ཀ་ཏར་ནང་ཐུག་ཤག་བ། དེ་ཙམ་མ་ད་ལྟ་ཀ་ཏར་གྱི་ད་ལྟ་ང་ཚོ་སྲིད་བློན་དེ་ག་ད་ཅིག་ཐུག་ཤག་བ། འོ་དེ་ཀ་ཏར་གྱི་རྒྱལ་པོ་དང་ཅིག་ཐུག་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ད་ང་ཚོ་ཨ་རིའི་ཁ་ནས་ག་ད་ཕྱོགས་གཞན་པ་ཅིག་ནས་ཨི་ཟི་རལ་ལ་རྒྱབ་སྐྱོར་ཨ་ནི་ཕྱོགས་གཞན་པ་ཅིག་ནས་ཡང་ག་ད་དཀའ་ངལ་དེ་དེ་རེད་སེལ་ཡས་ག་ད་ལྟའི་ཆ་ལ་ཕའི་ཐབས་ཤེས་རོགས་ཅིག་ག་ད་ཅིག་བྱེད་བསྡད་ཤག་འོ། དེ་བཞིན་ཨ་ནི་ཡང་དེ་མཉམ་དུ་ང་ཚོ་ཏིག་ཟིན་ད་ལྟ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུགས་འདུག་ལ། ད་དེ་ག་ད་དེ་རིང་དུ་ང་ཚོ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ད་ཞེ་པོ་ཞིག་ག་ད་ཅིག་འགྲོ་བསྡད་ཡོད་རེད་བ། འོ་དེ་ག་ད་རྙོག་དྲ་དེ་ལ་བརྟེན་བྱས་ཨ་ནི་ད་ག་ད་ད་ལྟའི་ཆར་མི་མང་དཀྱུས་མ་དང་མི་མང་ཉེ་བོ་མི་འགྱུར་དཀའ་ངལ་མ་འཕྲད་ཆེད་དུ་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ག་ད་ཚོགས་འདུ་ཞེ་པོ་ཞིག་ག་ད་ད་ཛ་དྲག་གི་ཚོགས་འདུ་ཞེ་པོ་ཞིག་ག་ད་ཚོགས་ཡ་ཅིག་ཆགས་བསྡད་འདུག་འོ། ཨ་ནི་ད་དེ་གི་ཚོགས་འདུ་ཚོགས་ཡ་ནང་ལ་ག་ད་མཉམ་འབྲེལ་རྒྱལ་ཚོགས་ད་ཚོགས་པ་ཁོ་རང་གཅིག་རེད། འདི་མཉམ་དུ་ག་ད་རྒྱལ་ཁབ་མང་ཆེ་བ་ཞིག་ག་ད་ད་དཀའ་ངལ་དེ་སེལ་དགོས་འདུག་ཏོག་ཏོག་ཡིན་ན་རེད། ག་ད་དེ་ག་ལ་ཕེ་ད་ག་ད་ད་ཁ་ལོ་ད་ བསམ་ཚུལ་མང་པོ་ཞིག་སླེབས་བསྡད་རེད་བ། ཨ་ནི་སླེབས་བསྡད་རེད་བ། ཨ་ནི་ད་དེ་གི་ནང་བསམ་ཚུལ་གལ་ཆེ་ཞིག་ད་ལྟ་ར་ཤི་ཡའི་བསམ་ཚུལ་དེ་སླེབས་ཀྱི་རེད་བ། ཨ་ནི་ད་དེ་ད་ལྟ་ར་ཤི་ཡའི་བསམ་ཚུལ་དེ་ག་རེ་རེད་འདུག་ཟེར་ན། ད་ར་ཤི་ཡའི་ནས་ཐད་ཀར་གང་ལྟར་སྐྱོན་བརྗོད་ད་ལྟ་ཨི་ཟི་རལ་དང་ད་ལྟ་ཨ་རི་ལ་བྱེད་ཀྱི་རེད། ད་དུང་ཤེས་ན་གང་ལྟར་ད་ལས་དཀའ་ངལ་དེ་གང་ལྟར་ཨི་ཟི་རལ་དང་གང་ལྟར་ཨ་རི་གི་ཟེར་རྒྱུ་འདྲ་བོ་རེད་འདུག་དེ་འདྲ་གང་ལྟར་ཕེ་ད་ཅིག་བསམ་ཚུལ་བཤད་ཡིན་ན་རེད། ཡང་མིན་ན་གང་ལྟར་ད་ག་ལ་ང་ཚོ་དེ་ད་ལྟ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ལྟ་པེ་ལི་སི་ཐན་གྱི་ས་ཆ་དེ་གང་ལྟར་མུ་མཐུད་ཟ་བ་ལ་དེ་ཅང་ད་ལས་དཀའ་ངལ་དེ་བྱུང་བ་རེད་ལབ་མཁན་དེ་རེད། གང་ལྟར་ཕེ་སྐྱོན་བརྗོད་ཅིག་བྱེད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་ད་ཕྱི་ཕྱོགས་ཀྱི་ཆབ་སྲིད་ཡང་མིན་ཕྱི་ཕྱོགས་ཀྱི་ལངས་ཕྱོགས་དེ་ད་དཔེ་དེ་ཤུགས་ཆེ་བོ་ཅིག་འགྱུར་བ་འགྲོ་ཤག་ད་དུང་ཤུགས་ཆེ་བོ་ག་ནས་འགྱུར་བ་ཟེར་ན། ད་ར་ཤི་ཡ་དེ་རྦད་དེ་ཨི་རན་མཉམ་དུ་ཉེ་བོ་ཆགས་ཀ་ཡང་མིན་ན་གང་ལྟར་ཨི་རན་མཉམ་དུ་གང་ལྟར་ད་དཔུང་དེ་གསལ་བོ་གསལ་རྐྱང་ནས་གང་ལྟར་ཅིག་སྒྲིག་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་གི་འཁྲིས་ནས་ད་ང་ཚོ་ག་རེ་ཚོད་དཔག་བྱེད་ཐུབ་རེད་ཟེར་ན། ད་100%ཨི་ཟི་རལ་གྱི་ངོས་ནས་ད་ཡུཀ་རེན་ལ་གང་ལྟར་མཚོན་ཆ་བཏང་ཡས་གང་ལྟར་རེ་བ་ཞིག་ཡར་སོང་རེད། ད་དེ་ཁ་སང་ཐོག་ད་ཨི་རན་གྱིས་བཏང་ཡང་མ་ཡིན་ན་ད་ལྟའི་ཆར་ར་ཤི་ཡའི་བྱེད་སྟངས་བལྟས་རྗེས་100%དེ་འདྲ་གི་ད་རེ་བ་འདྲ་བོ་ཞིག་གང་ལྟར་ཡར་སོང་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་འདྲ་རང་ཡིན་ས་རེད། གཞན་མ་ང་ཕྱི་ལོགས་དེ་དཔེ་སྐད་ཞེ་པོ་རྒྱབ་འདུག་རྒྱ་གར་དུ་རུ་འོ་དེ་འདྲ་སོང་ད་དེ་ཏག་ཏག་ཅིག་འགྲོ་ཐུབ་མི་འདུག་འོ་དེ་ལགས་སོ། ད་དེ་རིང་ངས་ད་མཚམས་བཞག་རོགས། ད་དེ་མ་གཏོགས་ཡང་གཞན་མ་དེ་ཕྱི་ལོགས་དེ་སྐད་ཞེ་པོ་ཞིག་རྒྱབ་བསྡད་འདུག་འོ་ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་ས་དེར་གནས་ཚུལ་གལ་ཆེ་བ་དང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་ཞིག་ནས་ངས་བརྙན་ཐུང་བཟོས་ན་ཚང་མ་ཅིག་གཟིགས་རོགས་བྱེད་ན་རུ་འོ་ལགས་སོ། ཚང་མ་ཐུགས་རྗེ་གནང་།